སྤྱི་ལོ་2023ལོའི་ལོ་གསར་པ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་པའི་ནང་ཁྱེད་རང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་གི་ཡིན། ད་ལྟ་ང་ཚོའི་རྒྱལ་སྤྱི་གི་ལོ་དེ་ལ་ཡང་ཨ་ནི་ཕ་ཡ་བཏགས་ཕྱ་གི་གུ་ཕྱི་ཕྱི་ལོ་ཟེར་ཡ་གཅིག་དང་། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་བྲིས་ནས་སྤྱི་ལོ་ཟེར་ཡ་གི་བྲིས་སྟངས་གཉིས་ཡོད་རེད། དེ་ཡང་སྔོན་མ་རྒྱལ་བ་སྐུ་ཕྲེང་13པ་ཆེན་པོའི་ཨ་ནི་སྐབས་ནས་བོད་གཞུང་གི་ཡིག་ཆ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཡང་ཕ་ཡ་བཏགས་ཕྱ་གི་གུ་ཕྱི་ཟེར་དེ་ཡོད་པ་ཡིན་ཙང་། ད་ལྟ་ང་ཚོའི་རྒྱ་གར་ནང་ལ་མང་པོ་ཞེ་པོ་ཅིག་གིས་ཕ་ཡ་བཏགས་ཕྱ་གི་གུ་ཕྱི་དེ་བྲིས་ནས་ཕྱི་ལོ་ཟེར་དེ་ལུགས་སྲོལ་ཆེ་བ་ཞིག་རེད་ཤག་ཡིན་ན་ཡང་ཕྱི་ལོ་ཟེར་ནས་ལབ་པ་ཡིན་ན་མཚམས་རེ་མཚམས་རེ་ལ་ལོ་རྗེས་མ་ལ་ཡང་ཕྱི་ལོ་ཟེར་ནས་ལབ་ཀྱི་ཡོད་རེད་པ། དེ་དང་འཁྲུག་འགྲོ་ཡག་གི་ཉེན་ཁ་ཅིག་ཏན་ཏན་ཡོད་རེད། བོད་ནང་ལོགས་ལ་ད་ལྟའི་དུས་ཚོད་ལ་མི་མང་ཆེ་བ་ཅིག་བེད་སྤྱོད་ག་རེ་བྱེད་ཀྱི་འདུག་ཟེར་ན། སྤྱི་ལོ་ཟེར་ནས་དེ་བེད་སྤྱོད་བྱེད་ཀྱི་འདུག་ངས་ག་དུས་ཡིན་ན་ཡང་ཐ་སྙད་གཅིག་གྱུར་ཡོང་ཡ་ལ་ཡ་ག་དུས་ཡིན་ནའི་བོད་ནང་ལ་ག་རེ་བེད་སྤྱོད་བྱས་ཡོད་པ་ཡིན་ན་དེ་བྱེད་ཡ་འབད་བརྩོན་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་སྤྱི་ལོ་ཟེར་བྲིས་ན་ཡག་ག་འདུག་བ།